ཨ་རིའི་དབུས་ཞིབ་བཤེར་ལས་ཁུངས་ཀྱི་འགན་འཛིན་སྐུ་ཞབས་ཁྲིས་རི་ལགས་ནས་རེས་གཟའ་ལྷག་པའི་ཉིན་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཚོའི་ལྷན་འཛོམས་ས་ལ། རྒྱ་ནག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཐད་ནས་ཨ་མི་རི་ཀའི་རྒྱལ་ཁབ་བདེ་འཇགས་དང་དཔལ་འབྱོར་བདེ་འཇགས་སོགས་ལ་གཏོར་བཤིག་ངན་པ་གཏོང་གི་འདུག་ཅེས་ཉེན་བརྡ་བཏང་གནང་འདུག། China's hackers are positioning on American infrastructure in preparation to wreak havoc. རྒྱ་ནག་གིས་དྲ་རྒྱའི་སིམ་འཛུལ་བྱས་པ་ལ་བརྟེན་ནས་ཨ་མི་རི་ཀའི་ནང་གི་གཞི་རྩའི་རྨང་གཞི་འཛུགས་སྐྲུན་ཁག་ལ་གཏོར་བཤིག་གཏོང་རྒྱུ་གི་འཆར་གཞི་བཏིང་བཞིན་པ་དང་། འཆར་གཞི་དེ་ལག་བསྟར་བྱེད་དུས་ཨ་མི་རི་ཀའི་མི་སེར་དང་ཚོགས་པ་སྐྱིད་སྡུག་དེ་བཞིན་སྤྱི་ཚོགས་ཁྱོན་ཡོངས་ལ་དོ་ཕོག་ཚབས་ཆེ་གཏོང་རྒྱུ་ཡིན་པས། དེ་ནི་མིག་མཐོང་ལག་ཟིན་ཆགས་ཡོད་པའི་གནོད་འཚེ་ཚབས་ཆེ་ཞིག་རེད་ཅེས་ཉེན་བརྡ་བཏང་གནང་འདུག། རྒྱ་ནག་གཞུང་གིས་དེ་སྔོན་ཨ་མི་རི་ཀའི་དྲ་རྒྱའི་སིམ་འཛུལ་སྐོར་གྱི་ཉེས་འཛུགས་ལ་ངོས་ལེན་བྱས་མེད་པ་དང་། ད་ཐེངས་སྐུ་ཞབས་ཁྲིས་རི་ལགས་ནས་ཉེན་བརྡ་བཏང་གནང་བའི་དུས་ཚོད་དེ་ཡང་། ཨ་རིའི་དཔོན་རིགས་མང་པོ་ཞིག་གིས་ཨ་རྒྱ་གཉིས་བར་གྱི་ཛ་དྲག་གི་འབྲེལ་ལམ་ཞི་ལྷོད་ཡོང་ཐབས་གནང་བཞིན་པ་དང་། དེ་བཞིན་ཉེ་ལམ་རྒྱ་ནག་གིས་གཟི་མིག་རིགས་བཀག་སྡོམ་བྱེད་ཕྱོགས་དང་ཕྱོགས་གཉིས་བར་ལ་མཐོ་རིམ་དམག་དཔོན་བར་གྱི་གྲོས་བསྡུར་བསྐྱར་གསོ་བྱས་ཡོད་པ་སོགས་ལས་དོན་གང་ལ་གང་འཚམ་ཞིག་ལེགས་གྲུབ་ཡོང་ཐུབ་པའི་སྐབས་ལ་འཁེལ་བ་ཞིག་རེད། We agreed that President Biden ང་ཚོའི་བསམ་པ་ལ་སྲིད་འཛིན་བྷའི་ཏེན་དང་རྒྱ་ནག་གཙོ་འཛིན་ཞི་ཅིན་ཕིང་གཉིས་བར་ལ་གང་མགྱོགས་བཞེས་པ་གྲོས་མོལ་ཞིག་གོ་སྒྲིག་བྱེད་དགོས་ཀྱི་འདུག། ན་ནིང་ལོའི་སྤྱི་ཟླ་11པའི་ནང་དུ་བྷའི་ཏེན་དང་ཞི་ཅིན་ཕིང་མཇལ་འཕྲད་བྱུང་བ་དེ་ལྟ་བུ་ནི་དགོས་ངེས་ཤིག་དང་ནུས་པ་ཆེན་པོ་ཐོན་ཐུབ་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་འདུག། དེ་ཡང་2024ལོ་ཡི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་ཆེན་མོ་ཡི་སྔོན་འགྲོའི་འོས་བསྡུ་འགོ་ཚུགས་པ་དང་བསྟུན་ནས་ཝ་ཤིང་ཐན་ཕྱོགས་ནས་རྒྱ་ནག་གིས་ཨ་རི་ཡི་འོས་བསྡུ་ལ་ཐེ་ཇུས་འདྲ་མིན་བྱེད་སྲིད་པའི་སྐོར་ལ་དོགས་ཟོན་ཆེན་པོ་བྱེད་བཞིན་པ་རེད། The Chinese are likely to be pretty cautious. རྒྱ་ནག་གི་མི་སེར་ཚོས་ཨ་རི་ཡི་སྲིད་འཛིན་འོས་བསྡུ་ལ་ཐེ་ཇུས་བྱེད་ཕྱོགས་ཐད་ནས་ཧ་ལས་པ་གཟབ་གཟབ་བྱེད་ཀྱི་ཡོད་རེད། རྒྱ་ནག་གིས་འཕྲུལ་ཆས་ཀྱིས་བཟོས་པའི་མི་དང་དྲ་ལམ་སོགས་བེད་སྤྱོད་བཏང་ནས་གྲོས་ཚོགས་ཀྱི་འཐུས་མིའི་འོས་བསྡུ་དང་། ལྷག་པར་དུ་རྒྱ་ནག་སྐོར་ལ་ལངས་ཕྱོགས་མཁྲེགས་པོ་འཛིན་མཁན་གྱི་གྲོས་ཚོགས་འཐུས་མིའི་སྐོར་ལ་ཐེ་ཇུས་བྱེད་སྲིད་པ་རེད་ཅེས་བརྗོད་འདུག། Congress as being too hawkish on China. ན་ནིང་ལོའི་སྤྱི་ཟླ་11པའི་ནང་དུ་སྲིད་འཛིན་བྷའི་ཏེན་དང་རྒྱ་ནག་དམར་ཤོག་གཙོ་འཛིན་ཞི་ཅིན་ཕིང་གཉིས་བར་ལ་མཇལ་འཕྲད་སྐབས་སུ། ཞི་ཅིན་ཕིང་གིས་བྷའི་ཏེན་མཆོག་ལ་རྒྱ་ནག་གིས་ཨ་རིའི་སྲིད་འཛིན་འོས་བསྡུ་ལ་ཐེ་ཇུས་བྱེད་དགོས་མེད་ཅེས་ཁས་ལེན་བྱས་ཡོད་པའི་གནས་ཚུལ་འགའ་ཤས་ཐོན་ཡོད་ཀྱང་། དེ་བདེན་པ་ཡིན་མིན་ཨ་མི་རི་ཀའི་རྒྱལ་ཁབ་བདེ་འཇགས་སྐོར་གྱི་སློབ་སྟོན་པ་ཇོན་ཁར་པི་ལགས་ནས་ར་སྤྲོད་བྱས་མེད་པ་རེད། We've been clear. ང་ཚོས་དངོས་ལྐོག་གཉིས་ཆ་ནས་འཛམ་བུ་གླིང་གི་དབུ་ཁྲིད་ཁག་དང་བགྲོ་གླེང་སྐབས་སུ་འོས་བསྡུ་དེ་རང་དབང་དང་དྲང་བདེན་ཡོང་རྒྱུའི་ཆེད་དུ་དགོས་ངེས་ཀྱི་ཐབས་ཤེས་ལག་བསྟར་བྱ་རྒྱུ་ཡིན་ཞེས་གསལ་པོ་གསུངས་ཡོད། ང་ཚོ་ཡིས་འདས་ཟིན་པའི་ལོ་རྒྱུས་དང་མ་འོངས་འབྱུང་འགྱུར་ལ་ཡང་འདི་ལྟ་བུ་བྱེད་ཀྱི་རེད་ཅེས་གསུངས་འདུག། ཨ་རྒྱ་གཉིས་བར་གྱི་གནད་དོན་གང་མང་ཞིག་ད་དུང་ཐག་ཆོད་མེད་ཀྱང་། ན་ནིང་ལོ་རུ་རྒྱ་ནག་གི་གསང་ཉུལ་ལྒང་བུ་ཡི་དོན་རྐྱེན་རྗེས་ལ་ཕྱོགས་གཉིས་བར་གྱི་འབྲེལ་བ་ཛ་དྲག་ཆེན་པོ་ཆགས་ཡོད་པ་དེ་ད་ཆ་རིམ་བཞིན་ཞི་འཇགས་ཡོང་ཐུབ་ཡོད་པ་རེད། There's been very active moves by the Biden administration. བྷའི་ཏེན་གཞུང་དང་ཨ་རིའི་ངོས་ནས་རྒྱ་ནག་དང་འབྲེལ་ལམ་དེ་ཛ་དྲག་ཆེ་རུ་མ་འགྲོ་བའི་ཆེད་དུ་ཐབས་ཤེས་མང་པོ་འཐེན་པ་རེད། ཡིན་ནའི་རྒྱ་ནག་ཕྱོགས་ལ་ལོ་གཅིག་གཉིས་ཀྱི་གོང་ནས་དེ་མཚུངས་ཀྱི་འདོད་མོས་ཤིག་ཧ་ལམ་མེད་པ་འདྲ། Wasn't there even a year or two ago. དེ་ཡང་དཀྱིལ་ཤར་ཁུལ་གྱི་དམག་འཁྲུག་རྒྱ་ཆེར་འགྲོ་སྲིད་པའི་ཉེན་ཁ་འོག་ཏུ་ཨ་མི་རི་ཀའི་གཞུང་གིས་ད་ལྟའི་ཆར་འཁྲུག་ཆ་ཡོད་ཚད་ཞི་ལྷོད་ཡོང་རྒྱུ་གི་ལངས་ཕྱོགས་འཛིན་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཕ་ཙི་བི་ཏ་ཁ་སི་ཝ་ར་ལགས་ནས་ཕོ་བྲང་དཀར་པོ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།